བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12རྒྱལ་ཟླ་བའི་ཚེས་པ་23དང་ཕྱི་ཟླ་དང་པོའི་ཚེས་པ་28། རེས་གཟའ་ཟླ་བའི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུར། ད་རིང་གི་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་གནང་བའི་སྐོར་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་30འཁོར་བའི་དུས་དྲན་མཛད་སྒོ་ཚོགས་པ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་མང་གཙོ་དུས་ཆེན་ཐེངས་70པ་སྲུང་བརྩི་ཞུས་པ་དང་། ལྡི་ལི་མཐོ་སློབ་ཀྱི་བོད་ཕྲུག་རྣམས་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཉི་ཧོང་ནང་ཕྱི་ལོ་2012ལོར་གཞུང་འབྲེལ་ཆེས་ཐོག་མར་ཕེབས་གནང་སྟེ། ད་ལན་ཕེབས་ཐེངས་ལྔ་པ་འདི་ཉེ་དུས་ཚེས་པ་25རེས་གཟའ་པ་སངས་ཉིན་དབུ་འཛུགས་གནང་ཡོད་པ་རེད། ཕྱི་ལོ་2019ལོ་འདི་ནི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ས་དབང་བསྒྱུར་བྱས་ནས་མི་ལོ་60འཁོར་གྱི་ཡོད་པ་མ་ཟད། དུས་ད་ལྟའང་བོད་ནང་གནས་སྟངས་ཛ་དྲག་ངང་གནས་མུས་ཡིན་སྟབས། བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་སྤྱི་དང་། ལྷག་པར་དུ་བོད་ཀྱི་དཀའ་ངལ་སེལ་རྒྱུར་རྒྱབ་སྐྱོར་ཐབས་འཚོལ་གནང་ཆེད་དུ། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་བདུན་ཕྲག་གཅིག་ཙམ་གྱི་རིང་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཕྱི་ཚེས་25ཉིན་རྒྱལ་ས་ཊོག་ཀྱོ་ནང་མཛད་རིམ་འགོ་འཛུགས་སྐབས། ཉི་ཧོང་གི་རྒྱལ་ཡོངས་གསར་འགྱུར་བརྒྱུད་ལམ་གྲགས་ཅན་NHKཡི་བཅར་འདྲི་ལས་རིམ་ཐོག་ཞུགས་གནང་སྟེ། བོད་ཀྱི་ད་ལྟའི་གནས་བབ་དང་བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་འཐབ་རྩོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་སོགས་དང་འབྲེལ་བའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག་གཙོ་བོ་གཅིག་དེ་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་མངོན་འདོད་ལ་ངེས་པར་དུ་བརྩི་བཀུར་ཞུ་བའི་ཐོག་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན། མགྱོགས་མྱུར་འབྲེལ་མོལ་བསྐྱར་གསོ་གནང་བ་བརྒྱུད་བོད་ཀྱི་གནད་དོན་སེལ་ཐབས་བྱེད་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་མུ་མཐུད་རྒྱལ་ས་ཊོག་ཀྱོ་ནང་ཉིན་གཉིས་པའི་མཛད་རིམ་དུ། ཉི་ཧོང་དོན་གཅོད་ལས་ཁུངས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུ་བའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་དང་། མཛད་སྒོའི་ཐོག་ལྕམ་སྐུ་ཨི་ཤི་མི་སོ་ཀུ་སོགས་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ། གཏོང་ཕོད་ཅན་གྱི་མི་སྣ་སོགས་ཕེབས་བཞུགས་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཆ་འཛམ་གླིང་ས་ཕྱོགས་གང་ས་ནས་རྒྱ་ནག་གི་མཐོ་སློབ་དང་ཚོང་ལས། ཆབ་སྲིད་ལས་དོན་སོགས་ཀྱི་བརྒྱུད་ནས་ཤུགས་རྐྱེན་སྤྲད་བཞིན་ཡོད་པ་དེར་ངོ་རྒོལ་གྱི་རྣམ་པ་ཤུགས་ཆེ་རུ་སྟོན་བཞིན་ཡོད་པ་དང་། དེ་ཡང་ལྷོ་ཨ་མི་རི་ཀ་ནས་ཨོ་སི་ཀྲེ་ལི་ཡ་བར་དུ་འགོ་ཁྲིད་རྣམ་པ་ཚོས་བོད་ལ་འཕྲད་པའི་དཀའ་ངལ་དེ་མ་འོངས་ཁོང་ཚོར་ཡང་འཕྲད་སྲིད་པ་རེད་ཅེས་བརྗོད་ཀྱི་ཡོད་སྐོར་གསུངས་གནང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་ཆེ་ཤོས་དེ་ཉི་ཧོང་ཆགས་ཡོད་ཅེས་བསྔགས་བརྗོད་གནང་བ་དང་སྦྲགས། བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་བ་དེ་ཉི་ཧོང་ནས་ཐོབ་རྒྱུའི་རེ་བ་གནང་ཞིང་། ཉི་ཧོང་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་རྒྱའི་སྐུ་ཚབ་དབར་གྲོས་མོལ་གནང་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་ཡོང་བའི་འབོད་སྐུལ་གནང་འདུག་ཡང་རེས་གཟའ་སྤེན་པའི་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བླ་བྲང་བཀྲ་ཤིས་འཁྱིལ་དགོན་དུ་མདོ་སྨད་ས་གནས་རྒྱུན་ལས་ཀྱི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་ངོ་30འཁོར་བའི་དགོངས་རྫོགས་དུས་དྲན་མཛད་སྒོ་ཞིག་ཚོགས་གནང་བ་དང་། མཛད་སྒོ་སྐུ་མགྲོན་གཙོ་བོ་དཔལ་ས་སྐྱའི་ཁྲི་འཛིན་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་བོད་མིའི་སྒྲིག་འཛུགས་དཔལ་ལྡན་བཀའ་ཤག་གི་སྐུ་ཚབ་ཏུ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གཞན་ཡང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། རྒྱུད་སྨད་མཁན་ཟུར་ཨ་ལགས་ཡོངས་འཛིན་རིན་པོ་ཆེ་བཅས་ཕེབས་གནང་འདུག་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དཔལ་རྒྱལ་བ་ཇོ་ནང་པའི་རྒྱལ་ཚབ་མཁན་སྤྲུལ་ཆོས་ཀྱི་སྣང་བ་མཆོག་མཁན་ཆེན་རིན་པོ་ཆེ་མཆོག་བཅས་ཀྱི་གསུང་འཕྲིན། ད་ག་ནང་བཞིན་གདན་ས་བཀྲ་ཤིས་ལྷུན་པོ་བཅས་སོ་སོའི་གསུང་འཕྲིན་སྐུ་ཚབ་རྣམ་པ་ཚོས་སྒྲོག་སྦྱང་ཞུས་པ་དང་། སྐུ་མགྲོན་གཙོ་བོ་དཔལ་ས་སྐྱ་ཁྲི་འཛིན་མཆོག་གིས་བཀའ་སློབ་ཀྱི་སྙིང་དོན་དུ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་ལ་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དང་། ལྷག་པར་དུ་དཔལ་ས་སྐྱའི་གདན་སར་མཛད་པ་རྒྱ་ཆེན་པོ་བསྐྱངས་ཡོད་སྐོར་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་དུ་དམིགས་བསལ་གྱི་སྐུ་ངལ་ཚད་མེད་བསྐྱོན་གནང་ཡོད་པ་སོགས་གསུངས་གནང་འདུག་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་། ད་ག་ནང་བཞིན་ཆོས་རིག་བཀའ་བློན་མཆོག་རྣམ་གཉིས་ནས་གསུང་བཤད་ཀྱི་སྙིང་དོན། པཎ་ཆེན་སྐུ་ཕྲེང་10པ་མཆོག་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཁྲོད་ནས་བོད་ཀྱི་ཆོས་དང་ཆབ་སྲིད་གཉིས་ཀའི་ཐོག་སྐུ་ངལ་ཚད་མེད་བསྐྱོན་གནང་བ་དང་། ལྷག་པར་དུ་སྤྱི་ལོ་1962ལོར་བོད་མི་རིགས་ཀྱི་བདེ་སྡུག་ཆེད་དུ་རྒྱ་ནག་གཞུང་ལ་ཡིག་འབྲུ་ཁྲི་7ཞེས་པའི་ཇུས་སྙན་ཕུལ་བ་བཅས་ལ་བརྟེན། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་ལ་ལོ་13་རིང་བཙོན་འཇུག་གི་ཁྲིམས་ཐག་ནན་མོ་བཅད་པ་དང་། ལོ་ལྔའི་རིང་བཟང་བཙོན་འོག་བཅུག་ནས་མཐའ་མར་ཕྱི་ལོ་1982་ལོར་བཙོན་གྲོལ་བཏང་ཡོད་ཀྱང་། ཕྱི་ལོ་1989་ལོར་གློ་བུར་དུ་དགོངས་པ་གཞན་དོན་དུ་གཤེགས་ཡོད་པ་བཅས། སྐུ་འཚོ་བཞུགས་རིང་པཎ་ཆེན་རིན་པོ་ཆེ་མཆོག་ནས་བོད་བསྟན་སྲིད་མི་རིགས་སྤྱི་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་སྐུ་ངལ་ཧ་ཅང་བསྐྱོན་པའི་རླབས་ཆེན་གྱི་མཛད་འཕྲིན་ལ་རྗེས་དྲན་གནང་འདུག། ཡང་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་མང་གཙོའི་དུས་ཆེན་ཐེངས་70་པའི་ཉིན་མོ་དེ་འཁེལ་ཡོད་པ་དང་། སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་དུས་ཆེན་ཁྱད་པར་ཅན་འདི་བཞིན་སྲུང་བརྩི་དང་། རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་བཅས་གནང་ཡོད་པ་རེད། དེ་ཉིན་བཀའ་ཤག་གི་མདུན་ཐང་དུ་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་འཕར་ཡན་གྱི་སྲི་ཞུ་བ་རྣམ་པ་ལྷན་འཛོམས་ཀྱི་དབུས་སུ། དཔལ་ལྡན་སྲིད་ཚབ་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་ཚབ་མཆོག་ནས་བཀའ་ཤག་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་ལ་སྙིང་ཐག་པ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་འདུག། 1947་སྤྱི་ཟླ་བརྒྱད་པའི་གི་ཏ་རིག་15་ལ་ཡང་རྒྱ་གར་རང་བཙན་ཐོབ་པའི་གི་རྗེས་ལོ་གཉིས་ལྷག་ཅིག་རྗེས་ལ་ཡང་ཨ་ནི་རྒྱ་གར་གི་ད་རིང་གི་དུས་ཚོད་ད་ཉིས་སྟོང་ག་སོགས་རེད། སྤྱི་ཟླ་དང་པོའི་ཏ་རིག་26། 1950་ཐམ་པའི་ལོ་ལ་ཡང་རྒྱ་གར་གྱི་རྩ་ཁྲིམས་དེ་གཏན་འབེབས་བྱས་པའི་ཉིན་མོ་དེ་དེ་རིང་རེད་བསྡད་ཀྱི་ཡོད་རེད། དེ་ནས་བཟུང་སྟེ་རྒྱ་གར་ནང་ལ་ཡང་དམིགས་བསལ་གྱི་ད་དེ་རིང་གི་དུས་ཚོད་དེ་ཁྱད་པར་ཅན་ལ་ཡང་བརྩིས་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། ང་ཚོ་ད་བཀའ་ཤག་གི་ཚབ་ཞུས་བྱས་ནས་འདི་ལས་བྱེད་རེད། ད་ག་ནང་བཞིན་གྱི་བོད་ཕྱི་ནང་གཉིས་ལ་ཡང་ཡོད་བསྡད་པའི་གི་བོད་རིགས་ཚང་མའི་ཚབ་ཞུས་བྱས་ནས་རྒྱ་གར་གཞུང་དང་མི་མང་ལ་ཡང་དེ་རིང་གི་དགའ་སྟོན་ཁོ་ཚད་དང་ལྡན་པ་ཅིག་ཡོང་བ་ལ་ཡང་ང་ཚོས་གི་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་། བཀའ་ཤག་མདུན་ཐང་དུ་འཚོགས་པའི་མཛད་སྒོ་དེ་གྲུབ་པའི་རྗེས་སུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སོགས། རྡ་སའི་ཉེན་རྟོག་ཐང་ཆེན་དུ་ཀང་ར་རྫོང་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་མང་གཙོའི་དུས་དྲན་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་ཤིང་ནགས་དང་འགྲུལ་བཞུད་བློན་ཆེན་སྐུ་ཞབས་གོ་བིནྡ་ཐ་ཀུར་མཆོག་གཙོ་བཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དབུ་མའི་ལམ་ལས་འཆར་ཚན་པས་བདུན་ཕྲག་སྔ་མའི་རེས་གཟའ་ལྷག་པ་དང་རེས་གཟའ་ཕུར་བུ་ཉིན་གཉིས་ཀྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཁྱིམ་སྡོད་ཁང་དུ་ལྡི་ལི་མཐོ་སློབ་ཀྱི་བོད་པའི་སློབ་ཕྲུག་རྣམས་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་ནང་སློབ་ཕྲུག་ཕོ་མོ་གྲངས་15་ཙམ་མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་བ་རྣམས་ལ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་དབུ་མའི་ལམ་གྱི་སྐོར་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ཕྱི་དྲིལ་ལས་བྱེད་གསུམ་ནས་དབུ་མའི་ལམ་གྱི་སྐོར་ལ་གོ་རྟོགས་སློབ་ཁྲིད་ཡང་གནང་ཡོད་པ་རེད། ལས་རིམ་འདིའི་དམིགས་ཡུལ་གཙོ་བོ་དེ་སློབ་ཕྲུག་གཞོན་སྐྱེས་རྣམས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་དོན་དང་། བྱུང་རིམ། གྲུབ་འབྲས་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།